དམངས་ཁྲོད་ཁ་བརྡ་གསན་གཟིགས་གནང་མཁན་གྱི་ཨ་ནི་ཚང་མ་ལ་ཡ་སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་འདི་ནས་ཡང་འཇོག་ང་རང་སྒེར་གྱི་ལྟ་སྟངས་དང་སྒེར་གྱི་བསམ་ཚུལ་ཨ་ནི་ཁ་ཤས་ཤིག་ཞུ་ཡ་ཡིན། འདི་ག་རེ་ཡིན་ཟེར་ན་ད། ཉེ་ཆར་ཉིན་མོ་ཁ་ཤས་ཤིག་གོང་ལ་ཡང་ངས་འདི་ག་སོ་དམངས་ཁྲོད་ཁ་བརྡ་གི་བརྒྱུད་ནས་སྐད་ཆ་ཁ་ཤས་ཤིག་བཤད་པ་ཡིན། དེ་ག་རེ་ཟེར་ན་ང་ཚོ་དགོན་པའི་གི་འོས་བསྡུ་དང་འབྲེལ་ཐོག་ནས་སྐད་ཆ་ཁ་ཤས་ཤིག་ཞུས་པ་རེད། དེ་ལ་བརྟེན་ནས་ཨ་ནི་མཐའ་མ་དེ་ལ་ད་ཅི། ད་ལྟ་2021གི་ཨ་ནི་སྲིད་སྐྱོང་གི་འོས་མི་སྤེན་པ་ཚེ་རིང་དང་འབྲེལ་ཐོག་ནས་སྐད་ཆ་ཁ་ཤས་ཤིག་ཞུས་ཡོད་རེད། དེ་གི་ནང་ལོགས་ལ་ཨ་ནི་ད་ཅི་དྲ་གྲོགས་མང་པོ་ཅིག་གིས་དང་ཨ་ནི་དེ་ཚོ་གི་མང་པོ་ཅིག་གིས་དགོངས་ཚུལ་གསུངས་ཡ་ལ། ག་རེ་ཟེར་དགོས་རེད། ད་ཅི་བས། ད་ཨ་ནི་བས་ཕྱི་ནང་ཟུང་འབྲེལ་བྱས་ནས་ཟེར་བས་ཀྱི་ད་ཅི་ཨ་ནི་ཁྱོད་འདྲ་བ་ཅིག་ཨ་ནི་ཅི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་མི་མང་པོ་ཧ་ཅང་མ་དགའ་བ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་ཚོ་གི་ཐོག་ནས་ཨ་ནི་སྤེན་པ་ཚེ་རིང་ལ་ཡང་ཨ་ནི་འོས་རྒྱལ་ཁ་ཐོབ་པ་ལ་ཐོབ་པ་ཆགས་སོང་། བྱས་ཙང་དེ་ཡིན་ཙང་ཨ་ནི་དེ་འདྲ་ཟེར་ནས་ཟེར་ད་ཅི་སྐད་ཆ་བཤད་པ་དེ་ཚོ་ལ་ད་ཅི་ག་རེ་ཟེར་དགོས་རེད། ད་བསམ་ཚུལ་མ་འདྲ་མ་འདྲ་ཡོད་མཁན་དེ་འདྲ་ཡོང་གི་འདུག་ད་དང་པོ་ངས་དེ་ལ་ག་འདྲ་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། འདི་རྣམ་པ་ཚོ་དེ་འདྲ་གསུང་མཁན་གྱི་རིགས་ཐམས་ཅད་པོ་གི་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ད་ལོ་གི་འོས་བསྡུ་གི་ཁ་ཕྱོགས་དེ་ཚོ་གི་ཐོག་ལ་ཡ་ཨ་ནི་ཞིབ་འཇུག་འདྲ་པོ་དེ་མི་མང་གི་བསམ་བློ་བཏང་སྟངས་འདི་ཚོ་ག་འདྲ་ཡིན་མིན་འདི་ཚོ་ལ་ཨ་ནི་ཞིབ་འཇུག་རྩ་ནས་བྱས་མི་འདུག་ཟེར་ནས་ད་ངས་དེ་ཞུ་སྙིང་བྲོ་སོང་བ། འདི་ག་རེ་རེད་ཟེར་ལབ་ན། ད་རེས་2021གི་སྲིད་སྐྱོང་དེ་སྤེན་པ་ཚེ་རིང་ད་གཏན་འཁེལ་འདྲ་པོ་ད་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ཡོང་དགོས་ཡ་གི་རྩ་བ་རྩ་གནད་དེ་རྒྱབ་སྐྱོར་བ་ཚོ་གི་ཨ་ནི་བསམ་བློ་བཏང་སྟངས་དང་ཨ་ནི་རྒྱབ་སྐྱོར་བ་ཚོ་གི་གོ་རྟོགས་སྤེལ་ཡ་གི་རྩ་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་2016གི་ལོ་ལ་ཨ་ནི་སྲིད་སྐྱོང་འོས་ལ་ལངས་ནས་ཕམ་ཉེས་བྱུང་བ་རེད། ཡིན་ན་ཡང་2021གི་ནང་ལ་ང་ཚོ་གི་སྲིད་སྐྱོང་དེ་ད་དེ་ཡིན་པ་ཟེར་བ་ཅིག་བྱས་པ་རེད། རེད་དེ་སྐབས་དེ་དུས་སྐབས་ལ་ཡ་ཨ་ནི་ཅི་ད་ཅི་སྤྱི་ཚོགས་ཀྱི་ཐོག་ལ་རྙོག་དྲ་ཕྲན་བུ་ཕྲན་བུ་ཡོང་བ་རེད། དེ་ལ་བརྟེན་ནས་ཨ་ནི་ཁོ་ཚོ་གི་ཁོང་ཚན་ཟིན་ནས་བཀའ་ཤག་འགོ་ཁྲིད་པའི་གི་ཐོག་ནས་ཨ་ནི་དགའ་ལྡན་ཕོ་བྲང་དང་བཀའ་ཤག་ཟུང་འབྲེལ་གྱི་ཐོག་ཨ་རིའི་དོན་གཅོད་ལ་བསྐོར། བསྐོར་ནས་ཨ་ནི་གཞུག་གུ་ཁོ་མར་ཕབ་པ་ཙམ་དུ་མ་ཟད་ཨ་ནི་ནག་པོ་ཞེ་པོ་ཅིག་བཟོས་སོང་། དེ་གས་དེ་ག་རེ་ཟེར་ན་2016གི་སྲིད་སྐྱོང་འོས་མི་དང་སྔོན་གླེང་དང་འབྲེལ་བའི་ཐོག་ནས་ཁོ་ཚོ་གི་སྒེར་གྱི་ཁོང་ཚན་ཟིན་སོང་གཅིག་བྱས། གཉིས་པ་དེ་ལ་ག་རེ་ཟེར་ན། ད་རེས་ཡང་བོད་ཀྱི་ག་སོ་2021གི་ནང་ལ་བོད་སྤྱི་ཚོགས་ཁོ་རང་ནང་ལ་ཨ་ནི་ལངས་ཡ་མེད་པ་དེ་འདྲ་བཟོས་སོང་། དེ་འདྲ་བཟོས་པ་ཡིན་ཙང་མི་མང་དཀྱུས་མ་གི་ངོས་ནས་མི་མང་གི་ངོས་ནས་ཨ་ནི་གདོང་ལེན་བྱེད་ཡས་ཀྱི་གཙོ་བོ་དེ་དེ་ཚོ་ལ་མི་འདོད་པའི་རྣམ་པ་བསྟན་དེ་ག་རེ་ཟེར་ན། ད་ལོ་ཨ་ནི་སྤེན་པ་ཚེ་རིང་སྲིད་སྐྱོང་ལ་བསྐོ་ཡག་གི་དེ་ད་རྩ་བའི་རྩ་དོན་དེ་ཆགས་ཀྱི་ཡོད་རེད་ཟེར་ནས་ཁོ་རྣམ་པ་ཚོ་གི་རྒྱབ་སྐྱོར་བ་ཚོ་གི་བཤད་པ་རེད། བཤད་པ་ནང་བཞིན་གྱི་ནུས་པ་དེ་ཐོན་པ་རེད། དེ་ནས་དངོས་གཞིའི་འོས་བསྡུ་ནང་ལ་ད་ག་རང་ཐོན་པ་རེད་ཟེར་ནས་ད་ངས་ཞུ་ཡ་དེ་ཡིན། བྱས་ཙང་དེ་འདྲ་ཡིན་ཙང་རྩ་བའི་ཁོ་རང་དེ་འདྲ་ཡིན་ཙང་ང་འདྲ་ང་འདྲ་བོ་གི་ཨ་ནི་ཅིག་སྤྱི་ཚོགས་ལ་དེ་ཚོ་དོ་སྣང་མ་བསྡུས་ཡོད་མཁན་གྱི་མི་དེ་ཚོ་གི་བཤད་པ་ཡིན་ན་ཨ་ནི་སྤེན་པ་ཚེ་རིང་ལ་འོས་མང་འགྲོ་ཡ་དང་མ་བཤད་པ་ཡིན་ན་ཉུང་རུ་འགྲོ་ཡ་དེ་ཚོ་ནང་ཡ་ཡོད་མ་རེད། བྱས་ཙང་དེ་གས་འདི་ཁྱོད་རྣམ་པ་ཚོ་གི་བཤད་མཁན་རྣམ་པ་ཚོ་གི་དེ་སྤྱི་ཚོགས་ལ་ཞིབ་འཇུག་མ་བྱས་པའི་རྟགས་རེད་ཟེར་ནས་ངས་དེ་ཞིག་ཞུ་མཁན་འགྲོ་ཟེར་བ། གཉིས་ནས་ཡང་ཁ་ཤས་ཅིག་གིས་ད་ཅིག་ཡིག་ཐོག་དང་ཨ་ནི་ངག་ཐོག་གཉིས་ཆར་གྱི་ཐོག་ལ་ག་རེ་ཟེར་དགོས་རེད། ད་བརྙན་འཕྲིན་དེ་ཚོ་ལ་འདུག་ཨ་ནི་ཤུགས་ལྡན་བསྟེན་མཁན་དེ་ཚོ་གིས་ཨ་ནི་སྤེན་པ་ཚེ་རིང་སྲིད་སྐྱོང་ལ་ལངས་གི་དེ་མ་དགའ་བཤད་འདུག་བྱས་ཙང་དེ་ཁོ་རང་ཚོ་གིས་ཨ་ནི་ཁམས་པའི་གི་ཞེན་ཁོག་བཤད་པ་རེད་ཟེར་སྐད་ཆ་དེ་འདྲ་བཤད་གི་འདུག་རེད་བ། དེ་ལས་ངས་ཨ་ནི་གཙོ་བོ་ནོར་ཚུལ་དེ་ང་ཡང་གསལ་བཤད་འདྲ་བོ་བྱེད་སོགས་དེ་ང་ཚོ་བོད་གཞོན་ནུ་གནས་སུ་ཡོད་པའི་ཤུགས་ལྡན་བསྟེན་མཁན་གྱི་རྒྱ་ཆེའི་མང་ཚོགས་ལ་ཡིན་རེད་བ། གཉིས་ནས་ཨ་ནི་གཞན་པ་ཚོ་ལ་གོ་དགོས་ཡ་དེ་རེད། ག་རེ་རེད་ཟེར་ན། ང་ཚོ་ཤུགས་ལྡན་བསྟེན་མཁན་ཟེར་ཡ་དེ། སྤྱིར་ན་ད་ཤུགས་ལྡན་བསྟེན་མཁན་ཐམས་ཅད་པོ་དེ་དགེ་ལུགས་པ་རེད་བ། དགེ་ལུགས་པ་གི་ནང་ནས་ཀྱང་ད་ཡོད་ཟེར་གྱི་ཡོད་ད། ད་ཡོད་ནང་ནས་ཨ་ནི་ད་སྟོད་མངའ་རིས་སྐོར་གསུམ་ནས་མི་ཡོད་རེད་ལ། ཨ་ནི་བར་དབུས་གཙང་རིགས་ཀྱི་མི་ཡོད་རེད། སྨད་མདོ་ཁམས་སྒང་དྲུག་གི་མི་ཡོད་རེད། བྱས་ཙང་ཨ་མདོ་ནས་ཡོད་རེད། ཁམས་པ་ནས་ཡོད་རེད། བ་ད་སྟོད་གཙང་བ་ད་ལྷ་ས་ག་བ་ཡིན་ན་ད་ང་ཚོ་མདོ་དབུས་ཁམས་གསུམ་ཐམས་ཅད་པོ་འདི་འདྲེས་བསྡད་པ་རེད། དཔུང་པ་མཉམ་གཤིབ་ནས་ཨ་ནི་ཁ་ཤུགས་གཅིག་དང་ལངས་ཤུགས་གཅིག་གྱུར་གྱི་ཐོག་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་ཡི་དུས་ཚོད་ཅིག་ལ་ང་ཚོ་ཅིག་ལུང་པ་ལུང་ཚན་དང་ཨ་ནི་ཅིག་ག་ཟེར་དགོས་རེད། དེ་འདྲའི་གི་ཨ་ནི་ཁམས་དང་ཨ་མདོ་དབུས་གཙང་ཟེར་ཏེ་ང་ཚོ་གི་དེ་ཚོ་ཕྱོགས་རིས་བྱེད་དགོས་མེད་ལ་ཕྱོགས་རིས་ཡོད་མེད། དེ་ང་ཚོ་གསལ་པོ་བཟོ་དགོས་ཞུ་དགོས་ཅི་དེ་རེད། གཉིས་ཐད་ནས་ང་རང་ཚོ་གི་དགོངས་པ་ཡག་པོ་ཅིག་བཞེས་དགོས་རེད་བ། ང་ཚོ་བོད་པ་ཚོ་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་ཤུགས་ལྡན་བསྟེན་མཁན་གྱི་ད་ཡོད་ང་ཚོ་གི་དཔེར་ན་ང་ཚོ་ཐམས་ཅད་པོ་གི་བོད་གཞོན་ནུ་གནས་སུ་བོད་མི་ཐམས་ཅད་པོ་གི་གཙོ་ཡོན་གཙུག་ཏུ་བཀུར་ཡག་གི་ཤུགས་ལྡན་བསྟེན་མཁན་གྱི་མི་སྣ་གྲངས་ཅན་གྱི་ནང་ལ་ཨ་ནི་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རེད། དེ་ནས་ཁོང་མདོ་སྨད་ཡུལ་ནས་རེད། ད་ལྟ་སྐུ་ཕྲེང་11པ་ཆེན་པོ་རེད། འདི་ཁམས་ནང་ཆེན་ལྷ་རི་ནས་རེད་བ། དེ་ག་ནང་བཞིན་གྱི་རྗེ་བདེ་ཆེན་སྙིང་པོ་ད་ང་ཚོ་གི་ཞེ་དྲག་གི་ད་ཅིག་གཙོ་བོའི་གཙུག་ཏུ་བཀུར་ཡས་ཀྱི་ད་སྐྱེས་བུ་དམ་པ་དེ་ཁོང་གི་ཡང་སྲིད་སྐུ་ཕྲེང་ན་རིམ་དང་བཅས་པ་ད་ལྟ་འཕགས་པ་ཁོ་མཆོག་སྤྲུལ་རིན་པོ་ཆེ་མ་ད་ལྟ་བར་དུ་ནི་དབུས་གཙང་གི་མི་ཁྲོད་དུ་མ་དག་པ་ཆགས་པ་ཡོད། དེ་ཚོ་ང་ཚོ་གཙོ་བོའི་གཙུག་ཏུ་བཀུར་བའི་བཀའ་སློབ་ལམ་སྟོན་ནས་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་སྐུ་ཕྲེང་ན་རིམ་གྱི་ནང་ལོགས་ལ་ཨ་ནི་ཁྲི་ཆེན་ཞང་སྟོན་ཆོས་འཕེལ་ཙམ་མ་གཏོགས་སྐུ་ཕྲེང་ན་རིམ་ད་ལྟ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་བར་དུ་ད་ག་ཚ་ཁྲོད་དུ་མ་དག་པའི་དབུས་གཙང་རང་གི་མི་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་གི་ཨ་ནི་ཞུ་དེ་མཛད་མཁན་ཚོ་གི་ཁམས་པ་ཨ་མདོ་ཅི་ཅི་ཟེར་ནས་ཚོ་ཞུ་རེ་བྱས་ཏེ་སྐད་ཆ་བཤད་འདུག་ཟེར་དེ་ཚོ་རྩ་བ་ནས་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་དེ་ཅི་ཞུ་ཡ་ཡིན་རེད་བ། གཉིས་ནས་དེ་ནས་སྤྱི་ཚོགས་ལ་བལྟས་པ་ཡིན་ན་ཡང་ཨ་ནི་མགོ་རྡ་རམ་ས་ནས་འགོ་བཙུགས་པའི་ཨ་ནི་ཤུགས་ལྡན་བསྟེན་མཁན་ཚོ་ལ་ཨ་ནི་ལྟ་སྟངས་སྡུག་ཅག་དང་ཤུགས་ལྡན་བསྟེན་མཁན་ཚོ་ལ་ཨ་ནི་མ་ཉེས་ཁ་གཡོགས་བཟོ་མཁན་དེ་ཚོ་ཁམས་པ་ཨ་མདོ་དབུས་གཙང་ཟེར་ནས་ཁྱད་པར་ཡོད་མ་རེད། དེའི་ནང་ནས་ཀྱང་ཨ་ནི་མངོན་གསལ་དོད་པོ་གི་གདོང་ལ་བསྟན་ནས་ང་ཚོ་གི་མཛུབ་གུ་བཙུགས་ནས་ཟེར་ཨ་ནི་ཁ་གཏད་བཅག་མཁན་དེ་ཁམས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཁྱོད་རྣམ་པ་ཚོས་ཤེས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དབུས་གཙང་ཨ་མདོ་གཉིས་ལ་ད་ལྟ་ཚད་ལས་བརྒལ་བ་ཅིག་ག་རེ་ཡོད་རེད་ཟེར་ལབ་ན། དེ་ནས་ཕྱི་ལོགས་ལ་བསྡད་མཁན་གྱི་ཨ་ནི་ད་ཅིག་ཁམས་པ་འདི་ཚོ་གི་རྙོག་དྲ་བསླངས་བཞག་རྒྱུ་དང་དེ་ནས་ང་ཚོ་ལ་ཁ་གཏད་བཅག་བཞག་རྒྱུ་དེ་ཚོ་མར་བོད་ལ་འཁྱེར་བྱས་དེ་ནས་ཕར་འབའ་ལི་རྒྱལ་སོང་དང་དེ་ནས་ཕར་དུ་མ་ཅིག་ག་ཟེར་བ་ག་བ་ཡིན་ན་ད་ཅིག་ཁམས་པ་གི་ཐོག་ལ་ཨ་ནི་བློ་ངར་ཆེན་པོ་གི་རྙོག་དྲ་ཚ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་གི་དེ་འདྲ་གི་ཞུ་རེ་བྱེད་དབང་མེད་ལ་ཞུ་རེ་བྱེད་ཀྱི་ཨ་ནི་ཁོ་ཚོ་རྒྱུ་མཚན་དགོས་པ་ཡང་མེད་ཟེར་ནས་ད་ངས་དེ་ཅིག་ཞུ་ཡ་ཡིན་རེད་བ། དེ་ཅི། དེ་ནས་དེ་ནང་བཞིན་གྱི་ཁམས་པ་གི་ནང་ལོགས་ལ་ཨ་ནི་ཤུགས་ལྡན་བསྟེན་མཁན་གྱི་ཕྱི་ལོགས་ལ་རྙོག་དྲ་འདི་ཚོ་ཁམས་པ་གི་བོད་ལ་ཡ་ཨ་ནི་གཞིས་བྱེས་ཁམས་པ་ནང་ལོགས་ལ་ཡོད་པ་ནང་བཞིན་གྱི་དབུས་གཙང་དང་ཨ་མདོ་དེ་ལ་སོགས་དེ་ག་ཚོད་བློ་ངར་ཆེན་པོ་ཡོད་མ་རེད་ཟེར་ནས་དེ་ཅི་རེད། དེ་ནས་ད་ག་རེ་ཟེར་དགོས་རེད། ད་ངས་དེ་ནས་ང་ཚོ་གི་རྒྱུ་མཚན་དེ་འདྲ་གི་ཐོག་ལ་ང་ཚོ་གི་སྐད་ཆ་ད་ང་དང་ང་འདྲ་བ་སྐད་ཆ་བཤད་པ་དེ་ལ་འོས་ཤོག་འདི་ཚོ་གི་ཕན་ནུས་མེད་པ་དེ་དེ་ཅི་རེད། ཡ་མཚན་གཉིས་པ་འདྲ་པོ་དེ་ཅི་རེད་ཟེར་ལབ་པ་ཡིན་ན། ག་རེ་ཟེར་དགོས་རེད། ད་ང་ཚོ་ད་རེས་ངས་འདི་ནས་སྐད་ཆ་བཤད་དགོས་ཡ་གི་ད་རྩ་བའི་རྩ་དོན་འདྲ་པོ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཉེ་ཆར་ངས་གི་སྤེན་པ་ཚེ་རིང་དང་འབྲེལ་སྐད་ཆ་ཁ་ཤས་ཤིག་ཞུས་པ་རེད། དེ་ལ་བརྟེན་ནས་དེ་ཞུ་དགོས་ཡ་གི་རྩ་བ་དེ་ག་རེ་རེད་ཟེར། དེ་ལ་བརྟེན་ནས་ད་རེས་ངས་སྐད་ཆ་ཁ་ཤས་ཤིག་ཞུ་དགོས་ཡ་ཆགས་ཀྱི་འདུག་འོ་ན་ག་རེ་ཡིན་ཟེར། ཨ་ནི་ཕྱི་ལོ་2017གྱི་ལོ་ལ་ཨ་ནི་སྤེན་པ་ཚེ་རིང་གིས་ཨ་རིར་གདན་འདྲེན་ཞུས་པའི་སྐབས་ལ་ཨ་ནི་ཁོ་རང་གིས་གཏམ་བཤད་དཔེ་མི་སྲིད་སོགས་པ་ཞེ་ན་ཚ་པོ་ཨ་ནི་ཛ་དྲག་པོ་དེ་འདྲ་ཅིག་བཤད་ཡོད་རེད། དེ་ག་རེ་རེད་ཟེར་ན། ཨ་ནི་སྐུ་ངོ་ཞང་པོ་ལགས་ཀྱིས་ཨ་ནི་རྒན་བདག་ཨ་ཅག་རིན་པོ་ཆེ་གི་སྐུ་མདུན་ལ་བཅར་ནས་མང་ཚོགས་ཡིན་ན་ད་བརྙན་འཕྲིན་གྱི་ཐོག་ལ་གཏམ་བཤད་དེ་ག་རེ་ཟེར་ལབ་ན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་གིས་གསུང་གི་འདུག་བ་ཟེར་ཙང་ཨ་ནི་དོལ་རྒྱལ་རྗེས་འབྲང་པ་དོལ་རྒྱལ་བསྟེན་མཁན་ཐམས་ཅད་པོ་དེ་ཤི་ཡི་འོག་ཏུ་གང་ག་འདྲེའི་ཁོངས་ལ་སྐྱེ་གི་ཡོད་རེད་ཟེར། འདྲེའི་ཁོངས་སུ་སྐྱེ་གི་ཡོད་རེད་ཟེར། བྱས་ཙང་དེ་ངས་ཐག་བཅད་ནས་བཤད་ཐུབ་ཀྱི་ཡོད་ཟེར། རྒྱལ་བ་རིན་པོ་ཆེས་གསུང་གི་འདུག་བརྒྱུད་ལམ་ཁག་ལ་དེ་ལྷོ་ཕྱོགས་དེ་བ་བརྒྱུད་ལམ་ཁག་ལ་བཤད་ཡོད་རེད། ང་ལ་གསུང་གི་འདུག་ཟེར། ད་སྐད་ཆ་དེ་རེད། ད་གང་ལྟར་དོལ་རྒྱལ་བསྟེན་མཁན་ཚོ་ད་ཤི་བའི་རྗེས་ལ་ཡ་འདྲེ་འཁོར་ལ་སྐྱེ་ཡ་ཡིན་པ་དེ་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད་ཟེར་ནས་སྐུ་མདུན་བཀའ་གནང་གི་འདུག་ཡ་ད་དེ་ངས་མ་མི་རིང་བ་ལྷོ་ཕྱོགས་དེ་བ་ལས་དེ་རེད་བཀའ་ཕེབས་ཡོད་རེད། ཁ་སང་ང་ཚོ་མཇལ་ཁ་སྐབས་དེ་ཐུགས་ཆེན་ཁ་སང་བཀའ་ནན་པོ་གནང་གི་འདུག་འོ་ན་སྐབས་དེ་དུས་སྐབས་ལ་ད་དེའི་སྐད་ཆ་དེ་སྐབས་དེ་དུས་སྐབས་ལ་བཤད་པ་རེད། དེ་དུས་སྐབས་ལ་ང་ཚོ་གི་ད་ཅི་དེ་དུས་ང་ཚོ་ད་སྤྱི་ཚོགས་ཁོ་རང་རེད་རྙོག་དྲ་ཚ་པོ་གང་ལ་གང་འཚམ་ཡོད་པ་ཡིན་ཙང་དེ་ལ་ཨ་ནི་བདག་པོ་རྒྱག་ཡ་ལ་དེའི་ཐོག་ལ་ཨ་ནི་ཅི་ཞིབ་འཇུག་བྱེད་ཡ་ག་རེ་ག་འདི་ཚོའི་ཐོག་ལ་ང་ཚོ་དམིགས་བསལ་གལ་བྱུང་ཡོད་མ་རེད་བ། ད་ཡོད་ད་ང་དང་མ་འདྲ་བ་ཏོག་ཙམ་ཅིག་མ་འདྲ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ག་རེ་རེད་ཟེར་ལབ་ན། འོ་ན། འདི་སྐད་ཆ་འདི་ང་ཚོ་གི་ག་རེ་ཟེར་དགོས་རེད། ད་སྐབས་དེ་དུས་བདག་པོ་མ་བསྡད་ཀྱི་རྒྱུ་མཚན་གཅིག་དེ་ག་རེ་ཟེར་ལབ་ན། སྤྱི་ཡི་ཆ་ནས་ཨ་ནི་སྤེན་པ་ཚེ་རིང་ཁོ་རང་གི་ག་རེ་ཟེར་དགོས་ད་སྐད་ཆ་ག་ཤེད་མ་བྱུང་། ཨ་ནི་རྡ་རམ་ས་ལ་སྒྲིག་འཛུགས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་བཤད་པའི་སྐབས་ལ་ཡིན་ན་ད་སྐད་ཆ་ག་ཤེད་མ་བྱུང་མང་པོ་བཤད་ཀྱི་ཡོད་རེད། དེ་ཚོ་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལ་མི་སེར་གྱིས་དེ་ག་ཙམ་གྱི་བདག་པོ་རྒྱག་མཁན་གང་ཡང་ཡོད་མ་རེད། རེད་བ། དེ་རྒྱག་མཁན་མེད་པ་རྒྱུ་མཚན་ག་རེ་ཁོ་མི་གཞི་ཀུན་སྤྱོད་ཀྱི་ཐོག་ནས་འབྲེལ་བ་ཡོད་རེད། དཔེ་མཚོན་ཞིག་ཞུས་པ་ཡིན་ན་2014གི་ལོ་ལ་ཊི་སི་བི་གིས་ད་ལྟ་ལྷ་གྲོགས་ཀྱི་ཐོག་ལ་མང་ཚོགས་གཏམ་བཤད་བྱེད་པའི་སྐབས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡུ་ཊུབ་ལ་ཞིག་སླེབས་ཡོད་རེད་སྐད་ཆ་བཤད་པ་རེད་ད། ཨ་ནི་རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡ། ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡག་གི་གནས་སྟངས་དེའི་སྐབས་ལ། སྐབས་དེ་བ་ལ་ཡ་ཆོས་བརྒྱུད་ནང་ལོགས་ལ་གནས་ཚུལ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྡེ་པ་གཙང་པའི་སྐབས་ལ་ད་བཀའ་བརྒྱུད་ལ་ཡ་རྒྱབ་རྩ་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་དགེ་ལུགས་ལ་ཡ་སྡང་པོ་འདྲ་བོ་ཞེ་པོ་བྱས་བྱས། ཨ་ནི་དེའི་སྐབས་ལ་གནས་ཚུལ་མང་པོ་ཅིག་དང་ཡང་དགེ་ལུགས་ལ་ཡ་སོག་པོའི་རྒྱབ་སྐྱོར་བྱས་བྱས་ཡང་ཕར་ད་དབུས་དང་གཙང་གི་བར་ལ་མ་མཐུན་པའི་གི་ཆབ་སྲིད་ཀྱི་དབང་ཆའི་ཐོག་ནས་མ་མཐུན་པའི་གནས་ཚུལ་མང་པོ་ཅིག་ཡོང་བསྡད་པའི་དུས་ཚོད་དེ་འདྲའི་ཅིག་ནང་ལོགས་ལ་ཡང་། ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡ། ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡག་གི་གནས་སྟངས་འདིའི་སྐབས་ལ། ཨ་ནི་འོས་སྤྲུལ་ལབ་ཀྱི་ཡོད་ད། རྒྱལ་བ་རིན་པོ་ཆེའི་ཀེན་ཌི་ཌེ་ཊི། རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཀེན་ཌི་ཌེ་ཊི་འོས་སྤྲུལ་བཞི་བྱུང་ནས། འོས་སྤྲུལ་བཞིའི་ནང་ནས་གཅིག་དེ་ད་ག་ཚོད་རེད། ཡར་ཀླུང་དེ་བ་ནས་ཡིན་པ་དང་། གཅིག་དེ་སྟོད་ལུང་བྱས། དེ་མི་ཚང་ག་སྟོད་ལུང་གད་ཁ་གསར་པ་ཟེར་ཡ་དེ། དེ་ག་རེ་ཟེར་ན། སྤྱིར་བཏང་བཤད་ན་རྒྱལ་བ་ཡང་སྟེང་རྒྱ་མཚོ་དགོངས་པ་རྫོགས་པའི་རྗེས་ལ་དེ་གི་འོས་སྤྲུལ་དེ་ལ་བཞི་སླེབས་རེད་ཟེར་ཁོ་བཤད་ཡ་གི་དོན་དག་དེ་མིན་འགྲོ། རེད། དེ་ཡིན་ཡང་ད་སྐུ་ཕྲེང་14་པ་དགོངས་པ་རྫོགས་པའི་རྗེས་ལ་འོས་སྤྲུལ་ལ་བཞི་སླེབས་རེད། འདི་དངོས་གནས་བཤད་ན་ད་ལྟ་དེ་ག་རེ་ཟེར་དགོས་རེད་ད། རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ཡིན་ཟེར་མཁན་དེ་ཚོ་གིས་ཨ་ནི་ཞེ་པོ་ཅིག་བང་རྒྱག་དགོས་ཡ་ཟེར་བཅོས་པ་ཡིན་ནའི་ཅི་རྒྱག་གི་ཡོད་མ་རེད། དེ་ཚོ་ལ་འདི་ང་ཚོ་གིས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ཟེར་དེ་ཁ་ལ་འཁྱེར་ཙང་ཙང་རེད་ཟེར། ད་སྤྱི་ཚོགས་ནས་ཤེས་ཀྱི་ཡོད་རེད། དེ་ཁོ་འདྲ་པོ་ཆགས་ཀྱི་ཡོད་རེད། དེ་ཚོ་ལ་བརྟེན་ནས་ག་རེ་ཟེར་འདི་སྤྱིར་བཏང་གི་ཆ་ནས་ཁོ་སྣང་སྟོང་རིན་པོ་ཆེ་རེད་བ་ད། རེད་བ། སྐད་ཆ་བཤད་སྟངས་ཤིག་ཡོད་རེད་དེ། དེ་ཡང་ཁོ་མི་དཀྱུས་མ་ཅིག་མེད་པ་ཡིན་ཙང་བདག་པོ་རྒྱག་ཡོད་མ་རེད། དེ་ནང་བཞིན་གྱི་ད་རབ་དང་རིམ་པ་མང་པོ་ཡོད། ད་དེ་ཚོ་གྲངས་ཚད་ཡོད་མ་རེད། རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ང་ཚོ་ཡིན་ནས་སྐད་ཆ་དེ་དེ་ག་ཟིག་གི་བདག་པོ་ཟིག་གས་རྒྱག་གི་མེད་ཟེར་བ། རྒྱ་ལོང་བ་མ་བྱུང་། ད་ཆ་ག་རེ་རེད་ཟེར་ལབ་ན། ད་ག་འདྲ་ཟེར་དགོས་རེད་ད། འདི་ཅིག་དབུས་གཙང་གི་མི་མང་ཕོན་ཆེན་པོ། མདོ་སྨད་མི་མང་དེ་ཚོ་གིས་ད་དཔེ་ག་རེ་མ་གོ་ག་རེ་ཡིན་མིན་ལ་མ་ལྟོས་པའི་ཐོག་ནས་ཨ་ནི་དཔེ་ཕྱི་ནང་གཉིས་སུ་ཡོད་པའི་ད་བོད་པ་གཅིག་གི་དབུ་ཁྲིད་ཡིན། ཨ་ནི་དཔེ་འཛམ་བུ་གླིང་གི་རྒྱལ་ཁབ་ཁག་ལ་བོད་པའི་གི་མི་ཁྱེར་ནས་ཨ་ནི་ཅིག་གླང་པོ་རྒྱག་ཡ་ལ་སོགས་པ་དང་ད་དེ་མིན་འདྲ་མང་པོ་བྱས་བྱས་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་ཁ་དང་མ་འདྲ་གི་མི་ཅིག་ཆགས་ཡ་གི་ད་ཆ་ལ་ཉེ་བ་རེད་ཟེར་ཏེ་བྱེད་སྟངས་ཅིག་དེ་རེད། གཉིས་ཐད་ནས་ད་ལྟ་ང་ཚོ་གི་ཁོ་སྐད་ཆ་དེ་ཚོ་བདག་པོ་མ་བྱེད་དགོས་ཡ་འདི་ག་རེ་ཡོད་རེད་ཟེར་ལབ་ན། ང་ཚོ་སྤྱི་ཚོགས་འདི་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཡོད་རེད་ཟེར་ལབ་ན། དཔེར་ན་མི་གཞི་ཀུན་སྤྱོད་ཀྱི་ཐོག་ལ་འབྲེལ་བ་ཡོད་རེད་ཟེར་ཡ་དེ་རེད། ག་རེ་ཟེར་ལབ་ན། ཉེ་ཆར་ཨ་ནི་སྤྱི་ཟླ་12་ཀྱི་ཏ་རིག་30་གི་ཉིན་མོ་དེ་ག་རེ་ཟེར་དགོས་རེད། ད་བོད་ཀྱི་བང་ཆེན་ཚགས་པར་གྱི་ཐོག་ནས་ཨ་ནི་ཀ་སྟག་སྤྲུལ་སྐུ་གི་ནང་མི་གི་ཨ་ནི་གནས་ཚུལ་གསར་པ་ཅིག་སྤྲད་ཡོད་རེད། བོད་པ་སྤྱི་ཚོགས་འདི་ལ། འོ་ན་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཀ་སྟག་སྤྲུལ་སྐུ་གི་སྨྱོན་ལོང་ཟེར་ཡ་འདི་ལོ་ངོ་སྟོང་ཕྲག་ཁ་ཤས་ཤིག་ཡོང་པ་རེད། ཨ་ནི་འདི་ཚོ་ལ་ད་ཅིག་ཁུངས་ཆོད་ཡ་དང་ཐག་ཆོད་ཡ་གང་ཡང་ཡོད་མ་རེད་ཟེར་ལབ་པ་རེད། དེའི་ཐོག་ལ་ད་ག་ལ་གང་འཚམ་རྙོག་དྲ་བྱུང་ཡོད་རེད། རེད། དེ་ཡིན་ནའི་སྐད་ཆ་བཀོད་དེ་དུས་སྐབས་ལ་སྐད་ཆ་བཤད་མཁན་དེ་ཚོ་ཁོ་འབྲེལ་མེད་དོན་བྱེད་ཀྱི་ཟེར་དགོས་ཡོད་ན། ད་ག་ད་དེ་གི་ཨ་ནི་ནང་མི་དང་འབྲེལ་ཡོད་ཀྱི་མི་གང་ཡང་མ་རེད། ད་རེས་ནང་མི་གི་འབྲེལ་ཡོད་དེ་གི་དོན་ནས་ག་རེ་བཤད་ཡོད་རེད། ག་རེ་ཟེར་དགོས་རེད། ཁོ་ཚོ་གི་ཨ་ནི་ཀ་སྟག་སྤྲུལ་སྐུ་སྒེར་གྱི་བཙུགས་བཞག་རྒྱུ་གི་ཟ་ཁང་དེ་ཨ་ནི་ཁོ་སྒེར་བདག་བཟོས་ནས་ཨ་ནི་སྒེར་བདག་བཟོས་སོང་། དེ་ག་ནང་བཞིན་གྱི་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། འདི་ཀ་སྟག་སྤྲུལ་སྐུ་གི་ཨ་ནི་ཟ་གདན་གྱི་གཟི་སྒྲོ་རེད་བ། འདི་གས་དེ་ཚང་མ་ཐམས་ཅད་བརྐུས་འདི་གང་ག་བྱས། ཨ་ནི་འདི་གས་གང་ག་ཁོ་རང་ཚོ་གི་སྦེ་ལ་ཀུ་པེའི་ནང་མི་དང་དེ་ཚོ་ལ་བསྒྱུར། འོ་ད་དེ་འདྲ་བྱས་ནས་སོང་། ཨ་ནི་ཁོ་ཚོ་ནང་གི་ཕ་ཚ་ཟེར་ནི་མི་འདུག་ཀ་སྟག་སྤྲུལ་སྐུ་དགོངས་པ་རྫོགས་པའི་རྗེས་ལ་ལོ་10་ཐམ་པ་ནང་ལ་ནང་གི་ཕ་རྒན་བྱས་ནས་སོང་། ཉིན་མོ་གཅིག་ཨ་ནི་པད་ཤག་དང་དེ་ཚོ་གང་ག་ཁྱེར་ནས་གང་ལྟར་སྤྲང་པོ་སྤྲང་འཁྱམ་བཟོས་ནས་ཨ་ནི་ཡི་གེ་ཆུང་ཆུང་ཅིག་བཞག་ནས་ཨ་ནི་འགྲོ་སོང་། དེ་ཙམ་དུ་མ་ཟད་ཀ་སྟག་སྤྲུལ་སྐུ་བཞུགས་པའི་སྐབས་ལ་ཀ་སྟག་སྤྲུལ་སྐུ་གི་ལས་མི་ཡིན་པའི་ཆ་ནས་ཨ་ནི་ཀ་སྟག་སྤྲུལ་སྐུ་གི་མི་དེ་ཁྱེར་ནས་ད་ནང་གི་ད་ཀ་སྟག་སྤྲུལ་སྐུ་དགོངས་པ་རྫོགས་པའི་རྗེས་ལ་ཁོ་ནང་གི་ཕ་ཚ་བྱས་པ་ཡིན་ཙང་དེ་གི་མི་དེ་ཁྱེར་ནས་ཀ་སྟག་སྤྲུལ་སྐུ་གི་འབྲེལ་ཡོད་ཀྱི་ཟམ་གདོང་བླ་མ་དང་དེ་ག་ནང་བཞིན་གྱི་ཨ་ལགས་འཇིགས་མེད་རིན་པོ་ཆེ་དང་ད་དེ་ནས་བི་ཨ་ནི་བླ་མ་མང་པོ་ཅིག་ལ་མི་ཆེན་མང་པོ་ཞེ་པོ་ཅིག་ལ་འབྲེལ་བ་བཟོས་སོང་། དེ་ལ་བརྟེན་ནས་ཨ་ནི་ཕར་འགྲོ་བྱས་ཨ་ནི་ཁོ་རྡ་རམ་ས་ལ་ཡ་ཨ་ནི་མདོ་སྨད་ཀྱི་སྤྱི་འཐུས་ལ་ལངས་སོང་། མདོ་སྨད་སྤྱི་འཐུས་བྱེད་པའི་སྐབས་ལ་ཡིན་ན་ཡང་ཨ་ནི་བོད་གཞུང་གི་ཡིག་ཆ་དེ་ཚོ་རྫུན་མ་བཟོས་ནས་ཨ་ནི་ཨ་རི་ལ་དེ་སྤུན་ཀྱག་ནང་མི་གྲོགས་གྲོགས་མོ་དེ་ཚོ་བཏང་ཡ་དེ་གི་ཐོག་ལ་ཨ་ནི་ཚོང་རྒྱག་ལ་སོགས་པ་མང་པོ་བྱས་སོང་ཟེར་ནས་ད་ཁོ་དེ་ཚོ་དཔང་རྟགས་དང་བཅས་པ་ཡོད་ཟེར་ནས་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་ཡོད་པ་རེད་དེ། རེད་བ། ད་ང་ཚོ་བོད་སྤྱི་པའི་གི་མི་ཐོག་ནས་བཙུགས་བཞག་རྒྱུ་གི་དཔེར་ན་VOA་ཟེར་ཡ་འདྲ་པོ་དང་ཨེ་ཤེ་ཡ་རླུང་འཕྲིན་ཁང་ཟེར་ཡ་འདྲ་པོ་དང་ཨ་ནི་ནོར་ཝེ་ཟེར་ཡ་འདྲ་པོ་དང་ཨ་ནི་ཊི་བེཊ་ཊི་བི་ཟེར་ཡ་ལ་སོགས་པ་དེ་ཚོ་གི་ཁོ་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ནས་བཤད་མཁན་དེ་ཚོ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཉིན་རེ་གི་ལྟོ་ཟ་ཡག་གི་ལྟོ་ཕོགས་ལ་ལྟོ་ཕོགས་ཡིན་ཕྱིར་ཚང་མ་ཐམས་ཅད་བོད་སྤྱི་པའི་གི་མི་ཐོག་ནས་རེད་མ་གཏོགས་ཁོ་ཚོ་སྤྱི་ཚོགས་ལ་ཞབས་ཞུ་ཞུ་གི་ཡོད་མ་རེད་བ། བྱས་ཙང་དེ་ཡིན་ཙང་སྤྱི་ཚོགས་ཀྱི་ཐོག་ལ་དངོས་གནས་བྱས་ན་དྲང་པོ་དྲང་བཞག་གི་སྐད་ཆ་བཤད་དགོས་ཡ་ཟེར་གྱི་རེད། དེ་སྔ་ནས་མང་པོ་ཞུ་མྱོང་ཡོད། དེ་ཚོ་གི་དྲང་པོ་བཤད་གི་མ་རེད་ད། ཁོ་རང་ཚོ་ལ་ཁེ་ཕན་མེད་ན་རྩ་བ་ནས་བཤད་གི་མ་རེད་ཟེར་ཏེ། དྲང་པོ་སྐད་ཆ་རྩ་བ་ནས་བཤད་གི་མ་རེད་ཟེར་ཏེ་ངས་སྔ་མོ་མང་པོ་ལབ་མྱོང་ཡོད་ལ། ཁོ་ཚོས་རླུང་འཕྲིན་མང་པོ་ཞིག་ལ་ཁ་པར་བཏང་ནས་སྐད་ཆ་བཤད་མྱོང་ཡོད་ཟེར་ཙང་དེ་ཡིན་ཙང་ད་རེས་ཡིན་ནའང་ཨ་ནི་ཡང་དེ་དེ་ཡིན་རེད་ཟེར་ཙང་། འདི་ཚོ་ལ་བརྟེན་ནས་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྤེན་པ་ཚེ་རིང་2021་གི་སྲིད་སྐྱོང་འོས་མི་ལ་སུ་གང་ཅིག་གིས་འགྱུར་བ་གཏོང་མི་ཐུབ་པའི་གི་གནད་ཅིག་རེད། གཅིག་ནས། གཉིས་ནས། ང་རང་ཚོ་གི་འདི་ནང་ལ་བློ་སྐྱེད་ལེན་ཡ་ག་རེ་ཡོད་རེད་ཟེར། བོད་ཕྱི་ནང་ནས་ལྷག་པར་དུ་བོད་ལ་ཡོད་མཁན་དེ་ཚོ་གིས་ད་ཅིག་འདི་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་ཨ་ནི་ བོད་ཀྱི་བདེ་སྡུག་དང་བོད་ཀྱི་དཀའ་ངལ་དང་འདི་ཚོ་གི་ཐོག་ལ་སྐད་ཆ་བཤད་དགོས་མེད་པ། འདི་ཚོ་ཤུགས་ཤུགས་རེ་དགའ་མེད་དགའ་སྡུག་གི་ཐོག་ལ་ཡིན་པ། སྤྱི་ཚོགས་ཁོ་རང་རུལ་འགྲོ་གི་ཡོད་པ་འདི་ང་ཚོ་ཧ་གོ་དགོས་རེད། ཧ་གོ་བ་ལ་བརྟེན་ནས་དཔེར་ན་ད་ཅི་སྲིད་སྐྱོང་བློ་བཟང་སེང་གེ་ཨ་ནི་ག་ཚོད་སྤྱི་ཚོགས་ད་ཅི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ལ་ཨ་ནི་ད་ཅི་ད་ལྟ་ངས་ལྟ་བཞག་རྒྱུ་གི་བརྙན་འཕྲིན་དེ་ཚོ་གི་བརྒྱུད་ལམ་ཁག་ལ་ཡ་ཨ་ནི་ཨ་མི་རི་ཀ་ནང་ལ་ཡ་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་ལ་ཨ་ནི་རོགས་དངུལ་ཌོ་ལར་ས་ཡ་8་རག་སོང་། དེ་ཚོ་ད་དཔེ་ཅི་ག་སོ་དེ་ཚོ་པ་བཏང་ཡ་ཡིན་མདོག་མདོག་བཤད་བཤད་ནས་བརྒྱུད་ལམ་ཁག་ལ་དེ་འདྲ་བཤད། བརྒྱུད་ལམ་ཁག་ཚོ་དེ་ཚོ་མང་པོ་ཅིག་སྤེལ་ནས་ཨ་ནི་དངོས་སུ་དཀའ་ངལ་དེ་སུ་ལ་འཕྲད་ཡོད་རེད་ཟེར་ན། ཨ་ནི་ད་སྔ་མོ་ཨ་ནི་བོད་དང་ཨ་ནི་རྒྱ་གར། བོད་དང་བལ་ཡུལ་འདི་ཚོའི་བར་ལ་པེ་ཤག་ཚོང་རྒྱག་མཁན་གྱི་ཚོང་པ་མང་པོ་ཡོད་རེད། བྱས་ཙང་བོད་པ་འདི་ཚོའི་གི་ཐོག་ལ་ཨ་ནི་ནག་ཉེས་ཕོག་ནས་རེད་བ། མི་སྒེར་གྱི་ཨ་ནི་ཁྲིམས་ལ་འགལ་ནས་ནག་ཉེས་ཕོག་ནས་ཨ་ནི་མི་མང་པོ་ཅིག་བཙོན་ཁང་ནང་ཚུད་དགོས་ཡ། ཅིག་ཁ་ཤས་ལོ་20 25 དེ་འདྲ་འཁུར་དགོས་དངོས་ཡོད་ཀྱི་གནས་ཚུལ་དེ་འདྲ་མང་པོ་ཡོད་རེད། བྱས་ཙང་འདི་གས་དེ་གསར་འགྱུར་བརྒྱུད་ལམ་ཁག་དེ་ཚོས་བསྒྲགས་གི་མ་རེད། ཐོག་མར་ཅི་འདྲ་པོ་དེ་ཁོ་ཚོ་གིས་ག་ཤེད་མ་ཤེད་བཤད་ནས་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་བདེ་སྡུག་ལ་བསམ་བློ་མ་བཏང་ནས་ཨ་ནི་སྐད་ཆ་ག་ཤེད་མ་ཤེད་བཤད་པ་ཡིན་ཙང་དེ་འདྲ་ཆགས་ཡོད་རེད། བྱས་ཙང་ཁོ་ཚོ་གིས་སྤྱི་ཚོགས་འགན་འཁྱེར་མ་རེད། འགན་མ་འཁྱེར་བའི་སྐད་ཆ་དེ་བཤད་པ་རེད་ཟེར་ནས་ངས་ར་སྤྲད་ཀྱི་དོན་དག་གཅིག་དེ་ཡིན་རེད་བ། དེ་ནས་ད་གཉིས་པ་དེ་ལ་ག་རེ་ཟེར་ན། ད་ཐ་མ་དེ་ལ་རེད་བ། ཐ་མ་ཟེར་བ་རེད། ཐ་མ་དེ་ལ་ག་རེ་ཡིན་ཟེར་ལབ་པ་ཡིན་ན་འདི་རེད་ད། ད་མ་ན་ང་ཚོ་གི་སྤེན་པ་ཚེ་རིང་བཤད་བཤད་ཀྱི་སྐད་ཆ་དེ་ཛ་དྲག་པོ་ག་ཚོད་ཡིན་མེད་དེ་རེད་བ། འདི་སྤྱིར་བཏང་སུ་རེ་གཅིག་གིས་དེ་འདྲའི་གི་ཚད་ལས་བརྒལ་བའི་སྐད་ཆ། ད་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ཁོ་རང་གི་ལྷོ་ཕྱོགས་བརྒྱུད་ལམ་ཁག་ལ་ལྷོ་ཕྱོགས་སྡེ་པ་ལ་བཤད་ཡོད་རེད་ཟེར་ལབ་རེད། རྒྱལ་བ་རིན་པོ་ཆེ་གིས་ཕྱི་ལོ་1978་ནས་བཟུང་སྟེ་དུས་ད་ལྟ་བར་དུ་ཨ་ནི་ཤོག་དེབ་དང་འབྲེལ་ཡོད་ཀྱི་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ཐམས་ཅད་པོ་ལ་ང་ཚོ་གིས་སྔ་ནས་ཞིབ་འཇུག་བྱས་པ་ཡིན། ཉེ་ཆར་ཡང་བཤད་པ་ཡིན། དེ་འདྲའི་མཐོང་ཡ་མི་འདུག་རེད་བ། ད་དེ་མཐོང་ཡ་མེད་པ་ཡིན་ཙང་ད་ག་རེ་ཆགས་པ་རེད་ཟེར་ལབ་ན། སྤེན་པ་ཚེ་རིང་གིས་ཨ་ནི་ང་ལ་བཤད་སོང་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ཉིན་མོ་གཅིག་ང་ཚོ་འདི་ཤོག་དེབ་སྟེང་གི་མི་དེ་ཚོས་ཀྱིས་ད་མི་ཨ་བུ་ང་ཡིན་ད་བལ་གོས་མདོག་ཡིན་ཟེར་ནས་གནོད་ཡོད་མེད་ནོ་ཅིག་ཆགས་འོང་ཡོད་རེད། བྱས་ཙང་དེ་ནས་ཡིན་ཙང་ང་ཚོ་འདི་ག་རེ་ཟེར་དགོས་རེད། དཔང་རྟགས་འདི་ངེས་པར་དུ་ཨ་ནི་བསྟན་རྒྱུ་དགོས་འདུག་བསམ་པ་ད་ངས་དེ་དྲན་གྱི་ཡོད་རེད་བ། འོ་ན་དཔང་རྟགས་འདི་བསྟན་ནས་ག་རེ་བྱེད་ཡ་ཡིན་པ། དེ་ག་རེ་ཕན་ཐོགས་ཡོད་རེད་ཟེར་ག་དྲི་བ་ཅིག་ཡོང་གི་ཡོད་རེད་བ། དྲི་བ་དེ་ཡོང་དུས་སྐབས་ལ་ག་རེ་རེད་ཟེར་ལབ་ན། ད་འདི་དངོས་གནས་དྲང་གནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐད་ཆ་འདི་འདྲ་བཤད་ཡོད་པ་ཡིན་ན། ང་ཚོ་གི་ར་འཕྲོད་དགོས་ཡ་ལ་ནག་པོ་ཆགས་མཁན་དེ་ང་ཚོ་མ་རེད་ད། རེད་བ། ནག་པོ་ཆགས་མཁན་དེ་རྒྱལ་བ་རིན་པོ་ཆེ་རེད། དེ་ཡང་རྒྱལ་བ་རིན་པོ་ཆེ་གིས་ཐག་བཅད་ནས་བཤད་ཐུབ་ཟེར་གི་ཡོད་རེད། འོ་ན་རྒྱལ་བ་རིན་པོ་ཆེ་ནག་པོ་ག་འདྲ་ཆགས་རེད་ཟེར་ལབ་ན། ཤོག་དེབ་སྟོན་མཁན་གྱི་ཨ་ནི་མི་ནོར་དེ་ཚོ་ལ་ད་ང་དང་ང་འདྲ་བ་ཤི་ནས་ལ་གཅིག་རེད། འདི་ལ་གཅིག་རེད་ཟེར་ན་གལ་ཡོད་མ་རེད། ཁོ་བསྟན་པ་ལ་གནོད་ཡག་དང་ཅི་གང་ཞིག་ཡོད་མ་རེད། རེད་བ། རེད་དེ་ཤོག་དེབ་སྟོན་མཁན་ཐམས་ཅད་པོ་དེ་ཨ་ནི་དེ་ཤི་བའི་རྗེས་ལ་འདྲེ་འུ་དེ་གཅིག་རེད་ཟེར་དུས་སྐབས་ལ་ག་འདྲ་ཆགས་རེད། ཤོག་དེབ་སྟོན་མཁན་ནང་ལ་རི་བོ་དགེ་ལྡན་པའི་གི་སྐྱེས་བུ་དམ་པ་ག་ཚོད་ཚོད་ཡོད་རེད། ད་ལྟ་གི་རྒྱལ་བ་རིན་པོ་ཆེ་གི་དཔེར་ན་དུས་འཁོར་དབང་ཆེན། གསང་བ་འདུས་པ། བདེ་མཆོག་ལམ་རིམ་གྱི་བརྒྱུད་པ་ལ་སོགས་པ་དགེ་ལུགས་པའི་གི་ཆོས་ཀྱི་བརྒྱུད་པ་ཞུ་དུས་ཆོས་དེ་གི་ཐམས་ཅད་པོ་དེ་ཤོག་དེབ་སྟོན་མཁན་གྱི་མི་ནོར་བླ་མ་དེ་ཚོ་ལ་ཞུས་པ་རེད། དུས་རབས་19་གི་དང་20་གི་ནང་ལོགས་ལ་ཨ་ནི་རི་བོ་དགེ་ལུགས་པའི་གི་ཨ་ནི་ཆོས་ཀྱི་བརྒྱུད་པ་འཛིན་མཁན་གྱི་དབང་ལུང་མན་ངག་ཁྲིད་གསུམ་གྱི་བརྒྱུད་པ་འཛིན་མཁན་ཐམས་ཅད་པོ་དེ་ཤོག་དེབ་སྟོན་མཁན་ཆགས་བསྡད་ཀྱི་ཡོད་རེད། རེད་པ། རྒྱལ་བ་རིན་པོ་ཆེ་དེ་ཚོའི་གི་བརྒྱུད་པ་དེ་ད་ལྟ་མི་ལ་གནང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཐམས་ཅད་འདྲེ་ལ་སྐྱེས་ཚར་རེད་པ། དེ་ཚོ་ཤོག་དེབ་སྟོན་མཁན་རེད་པ། དེ་ཚོ་གང་ག་འདྲེ་ལ་སྐྱེས་ཚར་རེད། ད་ཁོ་རང་གི་ཡོངས་འཛིན་གཞི་དུ་བྱས་པ་ཚང་མ་ཐམས་ཅད་འདྲེ་ལ་སྐྱེས་ཚར། ཨ་ནི་དེ་མ་ཟད་ཅིག་གི་ད་ཁོ་གི་དེ་ནས་ཨ་ནི་ཆོས་ཀྱི་བརྒྱུད་པ་དང་དེ་ཚོ་གནང་ཡག་དང་དེ་འདྲ་བྱེད་ཡག་ཅིག་ཡོང་གི་ཡོད་མ་རེད་པ། ད་རེད་པ། ང་ཚོ་ཡི་ཆོས་ལུགས་ཀྱི་ཨ་ནི་བའི་ལོ་རྒྱུས་ག་འདྲ་ཅིག་ལ་བལྟས་པ་ཡིན་ན། ལྷག་པར་དུ་ཐག་བཅད་ནས་བཤད་ཐུབ་ཟེར་དེ་ལུང་དང་རིགས་པ་གཅིག་སྟེང་ཐོག་ནས་ཨ་ནི་བཤད་དགོས་ཡོད་རེད་མ་གཏོགས་ད་ག་ཚོད་ཁོ་བཤད་ནས་འགྲིག་གི་ཡོད་མ་རེད་པ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་འདི་ང་ཚོ་གི་གསལ་པོ་བཟོ་དགོས་ཡ་དེ་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞལ་ནང་ལོགས་ལ་ད་ཤོག་དེབ་སྟོན་མཁན་ཐམས་ཅད་པོ་དེ་ཤི་ཡི་འོག་ཏུ་འདྲེ་ལ་སྐྱེ་བ་རེད་ཟེར་ཡ་ཅིག་ཡོད་པ་ཡིན་ན། དེ་ང་ཚོ་གསལ་པོ་བཟོ་དགོས། ནག་པོ་ཆགས་མཁན་ང་ཚོ་མ་རེད། སྤེན་པ་ཚེ་རིང་གི་བཤད་སྟངས་བྱས་ན་ད་ང་ཚོ་དེ་ནག་པོ་ཞེ་པོ་ཅིག་བཟོ་ཡོད་པའི་སྐད་ཆ་རེད། ནག་པོ་བཟོ་མཁན་དེ་དངོས་གནས་དྲང་གནས་ཀྱི་མ་ཅིག་བོད་མི་ན་ང་ཚོ་ཆགས་ཀྱི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་ནག་པོ་དེ་བཟོ་མཁན་དེ་ང་ཚོ་མ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་དེ་ང་ཚོ་གི་ངེས་པར་དུ་གསལ་བཤད་ག་ཟེར་དགོས་རེད། གསལ་པོ་ཅིག་བཟོ་དགོས་ཡ་གི་དོན་ཚན་གཅིག་དེ་རེད། དེ་འདུག་བསམ་གྱི་ཡོད་རེད་པ། ད་དེ་ནས་འོ་ན་ད་སྐད་ཆ་འདི་ཚོ་ག་རེ་ཟེར་དགོས་རེད། ཅི་བྱས་ན་སྔ་ནས་ཡ་ཨ་ནི་བདག་པོ་མ་བྱས། ད་རེས་གཞི་ནས་སྐད་ཆ་འདི་འདྲ་བཤད་དགོས་ཡ་ག་རེ་ཡིན་ཟེར་ན། ད་ཁ་སང་སྐད་ཆ་ཞིག་བྱུང་བ་རེད། དོན་དག་གཅིག་དེ་འདི་རེད་པ། གཉིས་ཐད་ནས་ད་ང་ཚོ་ཁོ་གནོད་ཡོད་མེད་ནག་གི་ཨ་ནི་བོད་ཀྱི་ད་ཅི་ཆབ་སྲིད་ཀྱི་དབུ་ཁྲིད་དང་ད་མང་པོ་ཞེ་པོ་ཅིག་ཆགས་ཡོང་དུས་སྒང་ལ་ང་ཚོ་གི་སྐད་ཆ་འདི་སྔོན་ལ་བརྡ་གཏོང་དགོས་ཡ་ག་རེ་ཟེར་ན། ཁོ་དེ་དུས་ལས་ང་ཚོ་ཤེས་ཡོང་དུས་སྒང་ལ་ཡང་ད་ང་ཚོ་བོད་པ་ཟེར་ཡ་དེ་ གཅིག་ནས་རྨོངས་དད་རེད། ཨ་ནི་ལོག་བཤད་བྱེད་ཡ་དང་འཁྱོག་བཤད་བྱེད་ཡ་དང་ཨ་ནི་དཔེ་ཕྱོགས་རིས་བྱེད་མཁན་དེ་ཚོ་ལ་ནས་ཞེ་དྲག་གི་དགའ་པོ་རེད། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཆ་གཞི་འཛིན་ས་དེ་ལ་གནས་ལུགས་དང་དྲང་བདེན་ཟེར་དེ་འདྲའི་གང་ཡང་ཡོད་མ་རེད། གང་ནས་ད་ལྟ་བར་དུ་ཡོད་མ་རེད་རེད་བ། དེ་གཞི་འཛིན་ས་མེད་ཙང་འཁྱོག་བཤད་དང་ཨ་ནི་དེ་ཚོ་ལ་ཡ་མགོ་འཁོར་འགྲོ་གི་ཡོད་རེད། ཡིན། དེ་འདྲ་ཡིན་པ་སོང་ཙང་དེ་འདྲའི་གི་དཀྲོག་གཏམ་མ་ཡོང་གི་དེ་དག་ལ་མ་འོངས་པ་དང་ང་ཚོ་སྐད་ཆ་དེ་འདྲའི་འཕྲད་དགོས་བྱུང་ན་རེད་བ། བྱུང་བ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན་ང་ཚོ་སྔ་ནས་སྐད་ཆ་འདི་བཤད་དགོས་ཡ་དེ་ཡིན། ཡང་སྐབས་དེ་དུས་སྐོར་ལ་ད་དཔེ་ཁོ་དཔེ་ག་ཟེར་དགོས་རེད། བོད་ཀྱི་དབུ་ཁྲིད་རེད་ལ་གཅིག་དཔེ་ཆབ་སྲིད་ཀྱི་དབུ་ཁྲིད་རེད་ག་ད་ཞེ་པོ་འགའ་ཅིག་རེད་ཟེར་ཙང་དེ་འདྲ་ཡིན་པ་ཙང་ད་ཁོ་ཚོ་སྐད་ཆ་འདི་འདྲ་བཤད་དགོས་རེད་བ། ད་གཅིག་རྒྱ་མི་གིས་བྱེད་ཀྱི་ཡོད་རེད་བ། ད་གཅིག་གིས་བརྒྱུད་སྐུར་བཟོ་གི་ཡོད་རེད། ད་ཁོ་ཚོ་པེ་ཤག་གི་ཆེད་དུ་རེད་ཟེར་སྐད་ཆ་ཁ་ཤས་མ་ཞིག་མང་པོ་ཞིག་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་མ་ཡོང་གི་དོན་དག་ལ་ང་ཚོ་སྔོན་ནས་ཁ་སང་ཉེ་ཆར་སྐད་ཆ་ཡོང་དགོས་ཡ་དེ་ཡང་ང་ཚོ་འོས་བསྡུ་དང་འབྲེལ་ཐོག་ནས་ཡོང་བ་རེད། ད་རེས་སྐད་ཆ་བཤད་དགོས་ཡ་དེ་ཨ་ནི་དེ་གི་ཨ་ནི་ད་ལན་ཐབས་སུ་མ་སོང་ན་དེ་འདྲ་ཅིག་རེད་ཟེར་ཙང་དེ་ཡིན་པ་སོང་ཙང་འདི་གི་ཐོག་ལ་ང་ཚོ་གི་ངེས་པར་དུ་བསམ་བློ་ཅིག་བཏང་ན་ངས་བསམ་པ་བྱས་ན་ང་ཚོ་ལ་ཨ་ནི་དགེ་མཚན་དུ་མ་སོང་ན་ཨ་ནི་གང་ལ་གང་འཚམ་ཅིག་འདུག་བསམ་གི་ཡོད་ཟེར་ཙང་དེ་འདྲ་ཡིན་པ་སོང་ཙང་ད་རེས་ངས་ཨ་ནི་བསྐྱར་དུ་ག་ད་ཞུ་དགོས་ཡ་གི་གནད་དོན་འདྲ་པོ་དང་དེ་འདྲ་ཡིན་ཟེར་ཙང་དེ་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་ག་རེ་ཟེར་དགོས་རེད། ད་ལྟ་ངས་གོང་དུ་བཤད་པ་ནང་བཞིན་གྱི་ད་ལྟ་འདི་ཆོས་ལུགས་ཨ་ནི་དབང་ལུང་མན་ངག་ཁྲིད་ལ་སོགས་པ་འདི་ཚོ་གི་ཆོས་ཀྱི་བརྒྱུད་པ་ད་འདི་ཚོ་བརྒྱུད་པ་ཆད་མ་ཆད་སྐོར་དང་འདི་ཚོ་གི་ཐོག་ལ་ད་རེས་སྤྱི་བཏང་བཞིན་ད་རེས་འདི་ནང་ལ་འབྲེལ་བ་ཆེན་པོ་ཆགས་པ་ཡོད་རེད། ཡིན་ནའི་ད་འདི་ཚོ་འདི་མ་གོ་བྱས་ནས་རྗེས་མ་ཡང་འཇུག་ཁོའི་གོ་ག་རེ་མེད་ཞིག་ནས་ཞུ་ཆོག་གི་རེད། བྱས་ཙང་ད་རེས་ངས་འདི་ནས་བཞག་པ་ཡིན། ད་ལྟ་འདི་དམངས་ཁྲོད་ཁ་བརྡ་ནས་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ལྷག་པར་དུ་ད་ལྟ་འདི་བོད་ལ་བཞུགས་མཁན་རྣམ་པ་ཚོ་འདི་བརྒྱུད་སྐུར་མང་ཙམ་བྱེད་རོགས་ཞུས། ད་བོད་ལ་མི་སེར་གྱི་རེད་བ། འོ་འདི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།